ད་བོད་ལ་ཡང་ཡོད་བསྡད་པའི་དཔེ་ཆ་དེའི་ནང་ལོགས་ནས་དྲང་ངེས་ལེགས་བཤད་སྙིང་པོ་འདི་དཔེ་ལེགས་བཤད་ཕུལ་དུ་བྱུང་བ་རེད་འདུག་བ། དཔེར་ན་ང་རང་ཆ་བཞག་ནས་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་ཟིན་ཡོད་རེད། ད་ཡང་ཆ་ཚང་ཟིན་ཤེས་པ་དེ་ཡང་འགྲོ་ལ་མ་འགྲོ་བྱེད་ཀྱི། ག་ད་ཚིག་ཁྱེད་རང་ཚོ་བདེ་སྐྱིད་དེ་ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་བློ་ལ་ཟིན་བྱས་མར་སྐྱོར་བྱས་ཡོད་དུས་ཞེས་ང་རའི་ཨ་མཆོག་ནང་ལོགས་ལ་དྲང་ངེས་ལེགས་བཤད་སྙིང་པོའི་དོན་དག་དེ་དཔེ་གསལ་པོ་ཞིག་མཐོང་ཡོང་དུས་ཙ་ནས་དཔེ་སེམས་ལ་དཔེ་དགའ་ཚོར་དམིགས་བསལ་ཞིག་སྐྱེ་ཡོང་གི། ཡག་པོ་ཞེ་པོ་བྱུང་། ཁྱེད་རང་ཚོ་འདི་ཡི་འདི་དྲང་ངེས་ལེགས་བཤད་སྙིང་པོ་བློ་ལ་ཡོད་པའི་ཐོག་ནས་དེ་རིང་འདི་ངག་ཐོག་ནས་མར་སྐྱོར་བྱས་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། བཀའ་དྲིན་ཆེ། དྲང་ངེས་ལེགས་བཤད་སྙིང་པོ་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་མར་བློ་འཛིན་རོབ་ཙམ་རོབ་ཙམ་རོབ་ཙམ་ཅིག་བྱས་ཡོད་རེད། ད་ཁོ་དུས་ཀྱི་ཁྱད་པར་རུ་བཤད་པ་ཡིན་ན་ཨེ་ནི་བོད་ནང་ལ་ད་དཔེ་ཞེ་པོ་ཅིག་གི་ད་ཉམས་ཆག་ཕྱིན་ཚར་རེད། འདི་ད་ང་རང་དེ་ཨེ་ནི་བཙན་བྱོལ་བོད་མིའི་གྲས་ལ་ཡ་སླེབས་བྱས། དེ་དཔེ་ཆ་དེ་ཡི་དེ་ང་རས་ག་ཚོད་ཐུབ་ཐུབ་ཀྱིས་བལྟས་བྱས་འདུག་བྱེད་ཀྱི་ཡོད། ཨ་ནི་དེ་འདྲའི་གི་བོད་ཀྱི་མཐུན་རྐྱེན་སྦྱར་བའི་འགལ་རྐྱེན་སེལ་བྱེད་མཁན་ཆོས་གྲོགས་ཚོ་ལ་ཡང་ཐུགས་རྗེ་ཆེ་ཟེར་གྱི་ཡིན། ག་ད་སངས་རྒྱས་ཀྱི་ཆོས་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་སྤུས་དག་ཤོས་ཅིག་ཡོད་པ་དེ་ང་ཚོ་བོད་ལ་ཡ་ཡོད་བསྡད་པ་རེད་ཤག་ད་རིམ་པས་ཀྱི་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་འདུག་བ། བྱས་ཙང་ང་ཚོ་ག་ལེ་ལ་ཡ་ནང་ཆོས་ང་ཚོ་བོད་ལ་ཡ་སློབ་སྦྱོང་བྱས་ནས་ཡོད་པ་དེ་ཡི་དེ་རྒྱ་ཡིག་ནང་ལ་ཡ་ཕར་ཏོག་ཙམ་ཁྱབ་ཅིག་བྱེད་ཐུབ་ན་བསམ་དེ་འདྲ་དྲན་གི། ང་ཚོ་བོད་པ་ཚོས་རྒྱ་མིའི་ཁ་ལག་ཞིམ་པོ་ཅིག་འདི་ཟས། ཨེ་རེད། ག་ད་ང་ཚོས་དཔེ་ཆ་ཅིག་ང་ཚོ་ལོ་མང་པོའི་རིང་ལ་ཡ་བློ་འཛིན་བྱས། ཨེ་ནི་འགྲེལ་པ་དང་ཡང་འགྲེལ་དེ་ཚོ་གྲས་ཅིག་རྒྱུས་ཡོད་རུ་ཡོད་རེད་པ། དེ་ཡི་དེ་ཨེ་ནི་ཕར་གྲོགས་པོ་ཚོ་ལ་ཡ་ཕར་འཆད་སྤེལ་བྱེད་ཡ་ཅིག་ཕལ་ཆེར་དེ་འདྲ་ཡོང་ཡག་གི་དུས་ཚོད་ཅིག་ལ་སླེབས་ཤག་ད་རྒྱ་ནང་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག་ནང་ཆོས་ལ་དོ་སྣང་ཤུགས་ཆེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་དེ་རིང་ད་ག་ག་སོ་རེད། ང་ཚོ་རྒྱ་རིགས་ཅིག་དྲང་ངེས་ལེགས་བཤད་སྙིང་པོ་བློ་ནས་མར་འདོན་ཡག་ཡོད་བསྡད་པ། དེ་འདྲ་ཅིག་གིས་ང་ཚོ་མི་སྣ་ཅིག་འཛོམས་བྱས་རེད། ང་རའི་ཞེ་དྲག་དགའ་པོ་བྱུང་། ད་རིམ་པས་ང་ཚོ་རྒྱ་ནག་ནང་ལ་མར་དྲང་ངེས་ལེགས་བཤད་སྙིང་པོ་དེ་ཚོའི་གྲས་ཤིག་འཆད་ཉན་བྱེད་ཡག་གི་གོ་སྐབས་ཤིག་ཏན་ཏན་ཡོང་ཡག་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།